རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་17དང་། ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་14རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་སྒྱུ་རྩལ་དུས་སྟོན་གྱི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་བའི་སྐོར་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་གོ་ཝ་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ལྷོ་ཏི་རོལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཅར་མཆོག་དང་མཇལ་འཕྲད་གནང་བའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ལ་དམིགས་ཏེ་བོད་དོན་གོ་རྟོགས་ཀྱི་ཟབ་སྦྱོང་ཞིག་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ཉིན་རེས་གཟའ་སྤེན་པའི་ཉིན་རྡ་རམ་ས་ལའི་མཐོ་སློབ་ཏུ་འཚོགས་པའི་Swara Mountain Arts Festivalཞེས་སྒྱུ་རྩལ་དུས་སྟོན་གྱི་མཇུག་བསྡོམས་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག་དེ་ཡང་སྒྱུ་རྩལ་དུས་སྟོན་འདིའི་ཐོག་ལ་ཁོར་ཡུག་གི་གལ་གནད་དང་བུད་མེད་ཀྱི་ནུས་པ་གོང་འཕེལ་གསལ་སྟོན་གྱིས་རྒྱ་གར་གྱི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་སོགས་གནང་ཡོད་པ་རེད་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་རྣམས་ལ་བསྔགས་བརྗོད་ཞུས་པའི་ཐོག་འགྲོ་བ་མི་རྣམས་མ་ལས་སྐྱེས་ཤིང་མའི་བྱམས་སྐྱོང་འོག་འཚོ་བ་གཅིག་མཚུངས་ཡིན་པར། བུད་མེད་རྣམས་ལ་ཆེ་བསྟོད་དང་བརྩི་བཀུར་ཞུ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་གོ་ཝ་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ནས་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ཕྱི་ཚེས་10ཉིན་ལ་ཐེངས་འདིའི་འཚམས་གཟིགས་གནང་ཡུལ་མཐའ་མ་གོ་ཝར་ཕེབས་འབྱོར་བྱུང་ཞིང་། སྐབས་དེར་ཀ་ལང་གུད་དང་སྦ་ག་བོད་མིའི་ཁྲོམ་ཚོང་སྐྱིད་སྡུག་གི་འཐུས་མི་བཀྲ་ཤིས་རབ་བརྟན་ལགས་དང་བསོད་ནམས་དབང་མོ་ལགས་རྣམ་གཉིས་ནས་ཕེབས་བསུ་ཞུས་གནང་འདུག་ཕྱི་ཉིན་ཕྱི་ཚེས་11ཉིན་ལ་སྤྱི་འཐུས་རྣམ་གཉིས་ནས་གོ་ཝ་གཙུག་ལག་སློབ་གཉེར་ཁང་དུ་འཚམས་གཟིགས་གནང་འདུག་ཅིང་། སྐབས་དེར་སློབ་དཔོན་སྐུ་ཞབས་ག་ནེ་སོ་མི་ཡ་ལགས་ནས་ཕེབས་བསུ་དང་འབྲེལ། སློབ་དཔོན་ལྕམ་སྐུ་ཇོ་ན་ཀོ་ཨེ་ལོ་ལགས་ཀྱིས་སློབ་ཁྲིད་གནང་ཡུལ་སྡེ་ཚན་དུ་གཟིགས་སྐོར་སྣེ་ཁྲིད་གནང་འདུག་སྐབས་དེར་སྤྱི་འཐུས་རྣམ་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བཙན་བྱོལ་བོད་མིའི་མང་གཙོའི་སྒྲོམ་གཞི། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་དང་སྦྲགས། རྒྱ་གར་གཞོན་སྐྱེས་རྣམ་པས་བོད་དོན་ལ་རྒྱབ་སྐྱོར་ཡོང་བའི་ཞབས་སྐུལ་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་སློབ་དཔོན་ལྕམ་སྐུ་ཇོ་ན་ཀོ་ཨེ་ལོ་ལགས་དང་ཟུར་དུ་མཇལ་འཕྲད་ཀྱིས་བོད་དོན་ཐོག་བཀའ་བསྡུར་ཡང་གནང་ཡོད་པ་རེད་འདུག་དེ་བཞིན་ཉིན་དེ་ལ་སྤྱི་འཐུས་རྣམ་གཉིས་ནས་ཀ་ལང་གུད་དང་སྦ་ག་བོད་མིའི་ཚོང་པ་རྣམས་དང་ཐུག་འཕྲད་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་། ཡ་རབས་བཟང་སྤྱོད་མ་དོར་བའི་ཐོག་ནས་མི་རེ་ངོ་རེ་ནས་བོད་ཀྱི་ཡུལ་མི་ཡི་ལས་འགན་འཁུར་དགོས་པའི་ལམ་སྟོན་གནང་འདུག་ལ། ས་གནས་ཀྱི་ཡུལ་མི་དང་མཐུན་ལམ་དང་། བོད་ཀྱི་ཆོས་དང་རིག་གཞུང་བདག་བཟུང་དགོས་པའི་སྐོར་ལ་ལམ་སྟོན་གསུང་བཤད་སོགས་གནང་འདུག་ཕྱོགས་མཚུངས་ཕྱི་ཚེས་12ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ཝ་སྐོ་བོད་མིའི་ཁྲོམ་སར་གཟིགས་སྐོར་དུ་ཕེབས་ཏེ། བོད་མིའི་སུད་ཚོང་བ་རྣམས་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་དང་འབྲེལ། ཐེངས་འདིའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་ཟིན་འདུག་གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་། བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཐེངས་འདིར་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་མོན་གྷོ་འདོད་རྒུ་གླིང་དང་གོ་ཝ་གཉིས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་དང་ལྷོ་ཏི་རོལ་དབར་གྱི་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུར་དམིགས་ཏེ། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཏི་རོལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཅར་མཆོག་དང་མཇལ་འཕྲད་གནང་འདུག་མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ནས་འཛམ་གླིང་ཁྱོན་ཡོངས་སུ་ལོ་འཁོར་མོ་གཅིག་གི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་ལ་གསུངས་ཤིང་། ཉེ་ལམ་འདོན་སྤེལ་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་Voice for the Voicelessཞེས་པ་འཇར་མན་སྐད་ཡིག་ཐོག་ཡོད་པ་ཞིག་ཕྱག་རྟགས་སུ་ཕུལ་ཏེ། ཕྱག་དེབ་ནང་གསལ་བ་བཞིན། ད་བར་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་སྐབས་དེར་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པེ་ཅར་མཆོག་གིས་ལྷོ་ཏི་རོལ་རང་སྐྱོང་མངའ་ཁུལ་ནས་བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གནང་ཡོད་པ་མ་ཟད། མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་འདུག་ལ། མ་འོངས་པར་བོལ་ཛ་ནོའི་དཔེ་མཛོད་ལྟེ་གནས་གསར་པའི་ནང་རང་སྐྱོང་དང་གྲངས་ཉུང་མི་རིགས་ཀྱི་ལྟེ་གནས་གསར་འཛུགས་གནང་འཆར་ཡོད་པ་དང་། དེའི་ནང་ལ་བོད་ཀྱི་གནད་དོན་ལ་ཡང་གོ་སྐབས་ཡོད་པ་གསུངས་འདུག་མཇལ་མོལ་འདིའི་ཐོག་ལ་ཡུ་རོབ་ཉམས་ཞིབ་ལྟེ་གནས་ཁང་གི་ཀུན་ཐར་ལགས་དང་། སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་རྣམ་གཉིས་ལྷན་བཅར་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་དང་དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ཁ་ཉིན་ཕྱི་ཚེས་12རེས་གཟའ་སྤེན་པའི་ཉིན་ལ་ཡུལ་དེ་ཡི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ལ་དམིགས་ཏེ་ཉིན་གང་པོར་གྱི་ཟབ་སྦྱོང་ཞིག་ཚོགས་གནང་འདུག་ཟབ་སྦྱོང་འདི་བཞིན་གཙོ་བོ་བོད་པའི་གཞོན་སྐྱེས་རྣམས་ལ་བོད་དོན་ཐོག་རྒྱུས་མངའ་དང་དམིགས་བསལ་གྱི་ཡོང་རྒྱུ་བསྡད་པའི་སྐུའི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུའི་དུས་མཚམས་འདིར་སོ་སོའི་མཐོ་སློབ་ཁག་ཏུ་བོད་དོན་དང་འབྲེལ་བའི་ལས་རིམ་གོ་སྒྲིག་ཞུ་རྒྱུར་རམ་འདེགས་ཆེད་དམིགས་པ་ཞིག་རེད་འདུག་ཟབ་སྦྱོང་ཐོག་ལ་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས་ཟབ་སྦྱོང་གི་གལ་གནད་སྐོར་ལ་གསུངས་ཏེ། གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་སྒྲོམ་གཞི་དང་འཛམ་གླིང་ཡུལ་ལུང་ཁག་ཏུ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ནས་བོད་དོན་ཞུ་གཏུག་གི་ལས་དོན་སྤེལ་ཕྱོགས་སོགས་ཀྱི་སྐོར་ལ་སྤྱན་བསྟར་ཞུས་འདུག། གཞན་ཡང་ཟབ་སྦྱོང་སྐབས་སུ་བར་མིང་ཧམ་གཙུག་ལག་སློབ་གཉེར་ཁང་གི་མཐོ་རིམ་སློབ་དཔོན་ཚེ་རིང་སྟོབས་རྒྱལ་ལགས་དང་། དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་རྒྱལ་ཡོངས་འབྲེལ་མཐུད་པ་ཏཱ་ར་ལྷ་མོ་ལགས། Free Tibet ཞེས་པའི་བོད་རང་དབང་ལས་འགུལ་ཚོགས་པའི་ལས་འགུལ་འགན་འཛིན་བསྟན་འཛིན་རབ་དགའ་བཀྲ་ཤིས་ལགས། དབྱིན་ཡུལ་བོད་རིགས་ཚོགས་པའི་གཞོན་སྐྱེས་འབྲེལ་མཐུད་པ་རྣམ་རྒྱལ་སེམ་ཡུལ་ལགས་བཅས་ནས་གསུང་བཤད་སོགས་གནང་ཡོད་པ་རེད་འདུག། ཐེངས་འདིའི་ཟབ་སྦྱོང་ཐོག་ལ་དབྱིན་ཡུལ་དུ་གནས་སྡོད་རང་རེའི་གཞོན་སྐྱེས་10་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།